ཐོག་མ་དེ་ལ་ཚང་མ་ལོ་ལ་ཨང་རྩིས་འཛིན་གྲྭར་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོའི་ཚོགས་ཐེངས་དང་པོ་དེ་གཙོ་བོ་དེ་ཨང་རྩིས་རྟགས་ཀྱི་སྐོར་ལ་ད་དེའི་གྲོས་བསྡུར་བྱེད་ཡ་ཡིན། རྩ་བའི་ཨང་རྩིས་དེ་ཚང་མས་གལ་ཆེན་པོ་ཡིན་པ་མཁྱེན་གྱི་ཡོད་རེད། ཡིན་ནའི་རྟགས་དང་དེ་གའི་ཚང་མའི་ཐོག་ལ་སྣང་ཆུང་བཏང་ནས་མི་མང་པོ་ཞིག་གིས་དོ་སྣང་བྱས་མེད་དུས་ཙམ་པ་དམིགས་བསལ་དེའི་སྐོར་ལ་ངོ་སྤྲོད་བྱེད་ན་བསམ་སོང་། ཨ་ནི་ང་རང་འདྲ་བོ་ཡིན་ན་ཨ་ནི་སྒོམ་སྒྲུབ་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་གི་ཨང་རྩིས་དགེ་རྒན་ཞིག་ཡིན། ད་དེ་རྩིས་རིག་གྲངས་ཀྱི་ཨ་ནི་བྲིས་གཟུགས་དང་བྲིས་གཟུགས་ལབ་དུས་ད་རྟགས་དེ་རེད་བ། གོ་བ་འགྲོ་ནས་རྟགས་དེ་གལ་ཆེན་པོ་དཔེ་རེད། དེ་ཡིན་དུས་ཙམ་པ་ཐོག་མ་དེ་ལ་ངས་དེ་ལ་རྟགས་ཀྱི་དཔེ་མཚོན་དེ་འདུག་བ་ཁ་ཤས་ཤིག་འཁྱེར་ཡོད། རྣམ་པ་ཚོས་ཧ་གོ་རེད། དེ་གའི་ཚང་མ་བྲིས་སྲོལ་འདྲ་མ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཐོག་མ་དེ་ལ་ངས་ག་རེ་བསམ་སོང་ལབ་ན་རོ་མན་ནམ་བར། ད་དེ་སྐད་གྲགས་ཆེན་པོ་ཡོད་རེད། ག་བ་ཡིན་ནའི་ཆུ་ཚོད་ནང་བཏགས་པ་ཡིན་ནའི་གཡས་གཡོན་ག་བ་འགྲོ་ནའི་མང་པོ་ཅིག་ལ་བེད་སྤྱོད་བཏང་གི་རེད། དེ་ཡིན་དུས་ཙམ་པ་རོ་མན་ནམ་བར་འདྲ་བོ་དེ་གཟུགས་འདྲ་བོ་ཅིག་ལ་ངོ་སྤྲོད་བྱས་པ་ཡིན་ན། དང་པོ་དེ་ལ་གཅིག་ལབ་ཡ་ཞིག་འདུག་བ། གྲངས་ཀ་གཅིག་ལབ་ཡ་དེ་ང་ཚོ་ནམ་རྒྱུན་ནས་རྒྱུན་ལྡན་ངོས་ནས་ང་ཚོས་ག་འདྲས་བྱེད་ཀྱི་རེད། ང་ཚོ་མཛུ་གུ་ཞིག་བརྐྱངས་པ་ཡིན་ན་གཅིག་ལབ་ནས་མཛུ་གུ་གཅིག་བརྐྱང་གི་རེད་མ་རེད། དེ་ཡིན་དུས་པ་གཅིག་དེ་རྟགས་ད་ག་རང་དེ་གཟུགས་ལ་ཕར་ཕབ་སྐྱོ་རེད། གཅིག་ལབ་ཡ་དེ། འོ་ཡ། ད་དེ་ང་ཚོ་གཅིག་ལབ་ཡ་དེ་བྱས། བྱས་ན་གཉིས་ལབ་ཡ་དེ་ག་འདྲས་ཅིག་རེད། མཛུ་གུ་གཉིས་བརྐྱང་གི་རེད་བ། དེ་ལབ་དུས་ཙམ་པ་རྒྱགས་པ་འགྲོ། གཉིས་བྱས། ད་ནང་བཞིན་གསུམ་ལབ་དུས་མཛུ་གུ་གསུམ་བརྐྱང་བ་བྱས། འོ་ཡ། ད་དེ་འདྲས་བྱས་ནས་བཞི་ཅིག་ཡོད་རེད་བ། ད་བཞི་དེ་ད་ལྟ་ཏིས་བཞག་ཤིག་ར། ཡིན་ན་ཡང་ང་ཚོ་ལྔ་ལབ་ཡ་དེ་བརྐྱང་དུས་ཙམ་པ་ང་ཚོ་དེ་བཟོ་ལྟ་ག་རེ་འདུག་ཨིན་ཇིའི་ཡི་གེ་དང་མ་སོང་ནས་ཝི། ང་རང་ཚོ་དང་མ་སོང་ནས་འགྲིག་རྟགས་འདྲ་བོ་ཞིག་འདུག་བ། བྱས་ཙང་ཁོང་ཚོས་ག་རེ་བེད་སྤྱོད་བཏང་རེད་ལབ་ན་ལྔ་ལབ་ཡ་དེ་ལ་ཝི་ལབ་ཡ་དེ་བེད་སྤྱོད་བཏང་། གལ་ཏེ་སྔོན་ལ་བྲིས་སོང་ན་མར་གཅིག་ཉུང་རུ་བཏང་དགོས་རེད། བྱས་ཙང་ལྔ་ནས་གཅིག་ཉུང་རུ་བཏང་ན་དྲུག་ཆགས་འདུག་བ། འདི་བཞི་ཆགས་འདུག་བ། བཞི་བྱས། ད་ནང་བཞིན་ལྔ་བྱས། ལྔ་གི་རྗེས་ལ་གཅིག་བྲིས་ན་དྲུག་ལྔ་གི་རྗེས་ལ་གཉིས་བྲིས་ན་བདུན། ལྔ་གི་རྗེས་ལ་གསུམ་བྲིས་ན་གསུམ་བསྡོམས་ན་བརྒྱད་ཆགས་རེད་བ། ཨ་ནི་རོ་མན་ནམ་བར་དེ་ཡང་ལ་དུས་རྟགས་དེ་ལ་ཐེངས་མ་གསུམ་ལས་ལྷག་བེད་སྤྱོད་བཏང་ན་ཁོང་ཚོས་ལ་དེ་ཁྲིམས་དང་འགལ་འགྲོ་བར་ཁོ་རང་ཚོའི་གཏན་ཁྲིམས་འདྲ་བོ་བརྗོད་ར། དེ་ཡིན་དུས་ཙམ་པ་ཐེངས་མ་གསུམ་བྱས། ད་10ལབ་ཡ་དེ་ག་འདྲས་བྱས་རེད། ལྔ་ལབ་དུས་ད་གིན་ཡར་ཡིན་པ། ཡར་གཅིག་དང་མར་གཅིག་ལྔ་ཕྱིན་ཀྱོག་གཉིས་མཉམ་དུ་རུག་རུག་བཟོས་སོང་ན་ག་ཆགས་རེད། ཡར་གཅིག་དང་མར་གཅིག་བྱེད་དུས་ལྔ་ལྔ་10རེད་མ་རེད། ད་10སྒང་ལ་གཅིག་བྲིས་སོང་ན་ཨ་ནི་དགུ་ཆགས་སོང་བ། འོ་ཡ། ད་ང་རང་ཚོའི་རོ་མན་ནམ་བར་རྟགས་དེ་ཡང་ཁོ་ཚོ་ག་རེ་ལབ་ན་གཟུགས་དེ་འདྲའི་འདྲ་བོ་ཅིག་ལ་ལྟ་ནས་བཏགས་ཀྱོག་རེད། ད་ནང་བཞིན་རྒྱ་མི་དེ་ཚོའི་གྲུང་པོ་ཞེ་དྲག་འདུག་བ། ཁོ་ཚོ་ཨིན་ཇི་དེ་ཚོས་ཡར་བརྐྱངས་བཞག་དུས་ཙམ་པ་རྒྱ་མི་དེ་ཚོས་ཕར་འཕྲེད་ལ་བརྐྱངས་འདུག་བ། འཕྲེད་ལ་བརྐྱངས་ནས་ཏག་ཏག་ཡོད་རེད། ད་གཅིག་ལབ་ན་ཕར་འཕྲེད་ལ་བཏང་ན་འདུག་བ། འོ་དེ་སྟེ། གཅིག་བྱས། གཉིས་ལབ་ན། དེ། མཛུ་གུ་སྒང་དེ་ཐུང་ང་འོག་དེ་རིང་ང་འདུག་བ། བྱས་ཙང་ཁོང་ཚོའི་སྒང་དེ་དེ་ཐུང་ང་འོག་དེ་རིང་ང་། གསུམ་ལབ་ན་ཨེ་འདྲས་འདུག་བ། དེ་འདྲས་བྱས། ཨ་ནི་བཞི་ལབ་ན་ཨེ་འདྲས་འདྲ་བོ་ཅིག་འདུག་བ། དེ་བཞི་ལབ་དུས་མཛུ་གུ་དེ་མར་འཛུལ་བསྡད་ཀྱོག་བྱས་ཙང་ཁོང་ཚོའི་བཞི་དེ་ནང་ལོགས་ལ་གྲུ་བཞི་ཅིག་ནང་ལོགས་ལ་མཐེ་བོ་འདྲ་བོ་ཡོད་ཀྱོག་འདྲ་བོ་ཞིག་འདུག་བ། དེ་བཞི་བྱས། ལྔ་ལབ་ན་ཨེ་འདྲས་བྱེད་དུས་ཙམ་པ་ཡར་ཐོན་བསྡད་ཀྱོག་འདྲ་བོ་འདུག་བ། དེ་འདྲས་བྱས་ནས་一二三四五ལབ་ནས་ད་གྲངས་ཀ་འདི་བྱས། ད་དེ་ད་བྲིས་གཟུགས་འདི་གའི་ཚང་མ་ལོ་ང་ཚོ་ཡི་གེ་གཟུགས་བྲིས་ཡ་ནང་ལོ་བྲིས་གཟུགས་དེ་ཚོའི་རིགས་དེ་ཚོ་ཏིས་དཀའ་ལས་ཁག་པོ་བརྩི་དགོས་རེད། ག་ལབ་ན་ཡི་གེ་དེ་ཚོ་བྲིས་སྨྱུ་གུ་ཡར་བཀྱག་བྲིས་ཡར་བཀྱག་བྲིས་ཡ་འདི་བྲིས་གཟུགས་འདི་སྤྱིར་བཏང་ཡག་པོ་བརྩི་གི་མ་རེད། ག་ལབ་ན་ང་ཚོ་བྲིས་པ་ཚར་སོང་མགྱོགས་པོ་མགྱོགས་པོ་བྲིས་ཐུབ་ཡ་བྲིས་གཟུགས་ཡག་པོ་ཅིག་དགོས་རེད། བྱས་ཙང་བྲིས་གཟུགས་འདི་གའི་ཚང་མ་དུས་རྒྱུན་རིང་པོ་ལོ་ངོ་བརྒྱ་ཕྲག་མང་པོ་བེད་སྤྱོད་བཏང་ནས་བསྡད་རེད། ཡིན་ན་ཡང་ཕྱིས་སུ་ད་ད་ལྟའི་ང་ཚོ་འདི་སྒང་ལ་ཡོད་པའི་གྲངས་ཀའི་གཟུགས་ཤིག་འདུག་ཨ། གྲངས་ཀའི་གཟུགས་འདི་ལེན་ནས་གྲངས་ཀའི་གཟུགས་འདི་གའི་ཆ་ཚང་བློར་དུ་མ་སོང་ནས་མར་བསྲེས་པ་ནང་བཞིན་བྱས་ནས་ད་དེང་སང་ཤུགས་ཆེ་འདི་བེད་སྤྱོད་བཏང་བསྡད་ཡོད་རེད། འདི་ཡང་གཙོ་བོ་འདི་ག་རེ་ལབ་ན་ཟུར་ལ་ང་ཚོ་ཨེང་གལ་ལབ་ཡ་དེ་ལ་དཔེ་ཆ་ནས་གཟུགས་འདི་གྲུབ་བཞག་ཡོད་རེད། དཔེ་ཆ་བཞག་ན་གཅིག་ལབ་ཡ་དེ་ལ། དེ་ལ་ཟུར་གཅིག་འདུག་བ། གཉིས་ལབ་ཡ་འདྲ་བོ་ཡིན་ན་དེ། ཐོག་མར་ཨང་ཀི་གཉིས་བཟོ་ལྟ་འདྲ་རེད་ཤག་ཕྱིས་སུ་འགྱུར་ནས་མགོ་སྐོར་འདྲ་བོ་བྱས་ཟུར་གཉིས་བྱས། ཨ་ནི་གསུམ་འདྲ་བོ་ཡིན་ན་ཟུར་གསུམ་བྱས། བཞི་འདྲ་བོ་ཡིན་ན་གཅིག་གཉིས་གསུམ། ཨ་ནི་དེ་ལ་ཐིག་ཞིག་བསྟན་ནས་ཁོང་ཚོས་ཟུར་འདྲ་བོ་བཟོས་ནས་ཨ་ནི་ཨེ་འདྲས་ཨེ་འདྲས་བྱས་ནས་ག་རེ་ཨ་ནི་ཁོང་ཚོས་ཨང་གཟུགས་འདི་ཕྱིས་སུ་བྱུང་ནས་ཨ་ནི་ཨང་གཟུགས་གཞན་པ་དེ་ཚོ་ལས་ལྷག་པ་བྱུང་ནས་ད་དེང་སང་ང་ཚོས་བེད་སྤྱོད་བཏང་དགོས་ཡ་གཟུགས་དེ་གཙོ་བོ་ད་འདི་རེད་ཤག་ཨ་ནི་ཨང་རྩིས་རྟགས་རིག་པ་རྩིས་ཀྱི་འདི་ནང་ལོགས་ལ་ རྟགས་འདི་གའི་ངོ་མ་འཁྱོལ་ནས་ད་མི་མང་པོ་ཡོད་རེད་མ་ཤོག་འདིའི་ནང་ལོགས་ལ་ཨང་རྩིས་མ་ཤེས་ནས་ཧ་ལམ་ཉུང་ཉུང་རེད། བྱས་ཙང་ང་ཚོ་གཙོ་བོ་འདི་ཨང་རྩིས་འདི་མགོ་ཚོས་ཡ་ལ་གཟུགས་འདི་གའི་ངོ་ཤེས་པ་བྱེད་དགོས་འདུག་ཨ་ནི་ཐུགས་རྗེ་ཆེ།